ཧ་ལོ། མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་གི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ང་Tibetan-YND་ད་རིང་འདི་རྣམ་པ་ཚོ་ལ་དོན་ཆེན་པོ་དང་གལ་ཆེན་པོ་ཅིག་ཞུས་ན་བསམ་སོང་། ད་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན། དེང་སང་དྲ་རྒྱ་གི་བརྒྱུད་ནས་པེ་ཤག་བིཊ་ཀོ་ཡིན་ཟེར་ཡ་དང་། ཀིབ་ཊོ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཤེར་མར་ཀེཊ་ཟེར་ཡ་དང་། ད་དེ་ཚོ་ཐད་ལ་ཏོག་ཙམ་ཅིག་དོགས་ཟོན་གནང་དགོས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཉེ་ཆར་ངའི་གྲོགས་པོ་གཅིག་གིས་ཨ་ནི་ཀིབ་ཊོ་ཟེར་ཡ་དེ་དམིགས་བསལ་གྱི་ཌོ་ལར་35000་ཙམ་ཅིག་ཡོད་ཟེར་གྱི་འདུག་ཡིན་རྒྱུ་ཁོ་རང་གིས་པོ་ཀེཊ་ཟེར་ཡ་ཅིག་ཉོས་ཡོད་ས་རེད། པོ་ཀེཊ་དེ་ཉོས་ནས་དེ་ནང་ལོགས་ལ་ཕར་བཅུག་དགོས་ཀྱི་ཡོད་ས་རེད། ཨ་ནི་བཅུག་དགོས་བཅུག་དགོས་བསམ་གྱི་བསམ་གྱི་ལ་འདུག་སེ་ཕྱི་ལོགས་ལྷག་བྱས་དུས། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཚང་མ་རྐུ་མ་གིས་གཙང་མ་བཟོས་ཚར་ཤག་ཟེར། ཨ་ནི་དེ་ག་འདྲས་བྱས་པ་རེད་སྐད་ཆ་དྲིས་ཡོང་དུས། ཨ་ནི་དེ་གསུང་གི་འདུག་ག་རེ་ཟ། ཨི་མེལ་དེ་ཧེག་བྱས། ཨ་ནི་དེ་རྐུ་མ་ཤོར། དེ་བརྒྱུད་བྱས་ནས་ཨ་ནི་ཀིབ་ཊོ་ཌོ་ལར་35000་དེ་རྐུ་མ་ཤོར། མ་ཚད་པའི་བེང་གི་ནས་ཁར་པེ་ཤག་ག་ལ་གང་འཚམ་ཞིག་རྐུ་མ་ཤོར་ནས། ཨ་ནི་ཕར་ཚུར་འབྲེལ་བ་བྱས། བེང་དེ་ཚོ་སྐད་ཆ་བཤད་ཡོང་དུས་བེང་གིས་པེ་ཤག་དེ་རི་ཨེམ་བར་སི་བྱེད་ཀྱི་ཡིན་ཟེར་གྱི་འདུག་ཨ་ནི་ཡིན་ན་ཡང་ཀིབ་ཊོ་གི་པེ་ཤག་དེ་རྩ་བ་ཉིད་ནས་རག་ཡ་མི་འདུག་ཟེར། ད་དེ་འདྲས་བྱུང་བ་ཡིན་ན་ང་རང་ཚོ་དཔེ་མ་སྲིད་ཕངས་པོ་རེད། ད་དྲ་རྒྱ་གི་ཆ་དངུལ་དེ་སྔས་མ་ལ་སྤྱིར་བཏང་ཡོད་པ་རེད་དེ། ད་དེང་སང་དར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་ག་ནང་བཞིན་གྱི་ད་དེའི་གི་བརྒྱུད་བྱས་ནས་རྐུ་མ་ཡང་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ཁ་ཤས་ཅིག་ལ་དཀའ་ངལ་འཕྲད་ཚར་ཤག་ཨ་ནི་མ་འོངས་པ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཤིང་ལ་མ་ཤིང་ལ་ང་དང་ང་འདྲ་བོ་དེ་ཚོ་ལ་དཀའ་ངལ་འཕྲད་མ་སྲིད་པ་གང་ཡང་མེད་དུས། ཨ་ནི་དེ་ཚོ་དོགས་ཟོན་བྱེད་རོགས་བྱེད། གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་རྒྱལ་ལོ།